ཤིང་ཏོག་ལབ་ན་ག་རེ། Fruit. Fruit. ཤིང་ཏོག་དཔེ་མང་པོ་ཡོད་རེད་བ། དེ་ནང་ལ་ང་ཚོ་གི་དེ་ཤིང་ཏོག་15་ཙམ་ཡོད་རེད། དེ་ཚོ་གི་མིང་སྦྱང་ཡ་ད་དེ་རིང་ཤིང་ཏོག་15་དེ་གི་མིང་ཤིང་ཏོག་ཚོ་ཚང་མ་ཡག་པོ་ངོ་ཤེས་པ་བྱས་ཡིན་ད། ཡ་ད་དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གིན་ད། དེ་རྗེས་ལ་ཕྲུ་གུ་ང་སོ་སོ་སོ་ཀློག་བཅུག་གིན་ད། ཡག་པོ་བྱས་ནས་ཉན་ཨ། ཤིང་ཏོག་ངོ་སྤྲོད། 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 ཨོ། ཨམ། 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 ད་དེ་ཡི་གེ་དེ་ཡི་གེ་ཀློག་པའི་སྐབས་སུ་ཨམ་མ་ལབ་དགོས་རེད་ད། ཨ་མ་ད་ནམ་རྒྱུན་ནས་ང་ཚོའི་ཤིང་ཏོག་དེ་མིང་ལ་ཨམ་ཨམ་ལབ་ཀྱི་འདུག་ཨ། དེ་ཡི་གེ་ཀློག་པའི་སྐབས་སུ་ཨ་མ་ལབ་དགོས་རེད་ད། ཨ་མ། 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 ངང་ལག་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 དམར་ལུམ། དམར་ལུམ། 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 མཐིང་ལུམ། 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 ཐང་འབྲས། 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 ཆུ་ཀ་གོན། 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 ཀུ་ཤུ། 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 ཁམ་བུ། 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 ཨ་ཡ་འགོ་ནས་གཅིག་ཡིན་ད། ཨ་མ། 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 ངང་ལག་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 དམར་ལུམ། དམར་ལུམ། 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 མཐིང་ལུམ། མཐིང་ལུམ། ཐང་འབྲས། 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 ཆུ་ཀ་གོན། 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 ཀུ་ཤུ། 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 ཁམ་བུ། ཁམ་བུ། ཨོ་ཡ་ད་དེ་ཡིན་ད། ད་ང་ཚོ་དང་པོ་ཕྲུ་གུ་གཅིག་གིས་ཀློག་ཡིན་ད། ཡ་སུ་གིས་ཀློག་ཡིན་པ་དང་པོ། བསྟན་འཛིན་ཀུན་གསལ་ཡིན་ད། ད་དེ་རིང་ང་ཚོ་མི་ཕྲུ་གུ་ཞེ་དྲག་ཞེ་དྲག་མང་པོ་མི་འདུག་ཨ། བསྟན་འཛིན་ཀུན་གསལ་དང་པོ་ཀློག་ཡིན་ད། ཨ་མ། ངང་ལག་དམར་ལུམ། མཐིང་ལུམ། ཐང་། ཐང་ཚེ། ཐང་འབྲས། ཐང་འབྲས། འའོ་བར་དུ་འབྲས་ས་འབྲས་རེད་ད། ཐང་འབྲས། Good. ཐང་འབྲས། འདི། ཆུ་ཀ་གོན། འདི། ཀུ་ཤུ། འདི། ཁམ་བུ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་གཅིག་ཀློག་ཨ། ཨ་མ། འདི། ངང་ལག་འདི། དམར་ལུམ། འདི། མཐིང་ལུམ། འདི། ཐང་འབྲས། འདི། ཆུ་ཀ་གོན། འདི། ཀུ་ཤུ། འདི། ཁམ་བུ། དཔེ་ཡག་པོ། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་གཅིག་ཀློག་ཨ། འདི་ག་རེ་ཚེ་རིང་དཔལ་མོ། ཁམ་བུ། འདི། ཀུ་ཤུ། འདི། ཆུ་ཀ་གོན། འདི། ཐང་འབྲས། འདི། ཨ་མ། འདི། ངང་ལག་འདི། དམར་ལུམ། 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 མཐིང་ལུམ། མཐིང་ལུམ། དཔེ་ཡག་པོ། བསྟན་འཛིན་བདེ་ཆེན། ད་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་གཅིག་ཀློག་ཨ། ཨ་མ། ངང་ལུག་ངང་ལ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 ག་འདི། དམར་ལུག་དམར་ལུམ། ལ་ཞབས་ཀྱུ་ལུ་མ་ལུམ། དམར་ལུམ། དམར་ལུམ། ཐང་ལུམ། མཐིང་ལུམ། མཐིང་ལུམ། ཐང་འབྲས། ཐང་འབྲས། དཔེ་ཡག་པོ་དེ། ཆུ་ཀ་གོན། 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 དེ། ཀུ་ཤུ། Good. དེ། ཁམ་བུ། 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 དཔེ་ཡག་པོ། ཡ་ཡ། ད་ཡིན་ད། ཨམ་འདི་ལ་ནམ་རྒྱུན་ནས་ཨམ་ལབ་ཀྱི་རེད། ང་ཚོ་ཨམ་ཨམ་ལབ་ཀྱི་འདུག་ཨ། ཡ། ང་ཚོ་དེ་སྤུ་གུ་ནང་ལོགས་ལ་ཨམ་ཟ་མྱོང་མཁན་ག་ཚོད་ལག་པ་བརྐྱངས་དང་། ཨམ་འདི་ཟ་མྱོང་ཡོད། རང་ཚོ་ཨམ་ཟ་མྱོང་མཁན་ལག་པ་བརྐྱངས་དང་། རྒན་ལགས། ཨོ་ལགས་ད་བསྟན་འཛིན་ཉི་མ། ང་བློ་མེད། ཨ་ལས་བསྟན་འཛིན་ཉི་མ་བློ་ཡོད་མ་རེད་ཡ། བསྟན་འཛིན་ཉི་མ་ཅིག་བློ་ཡིན་ད་འོ། ཨ་མ། ངང་ལག་ངང་ལག་ངང་ལག་ཁྲོ་ལུང་། གོ་ནས་ཅིག་དམར་ལུམ། དམར་ལུམ། Good. དམར་ལུམ། ཁྲོ་ལུང་། མཐིང་ལུམ། མཐིང་ལུམ། དེ། ཐང་འབྲས། ཐང་འབྲས། Good. དཔེ་ཡག་པོ། ཆུ་ཁ་དགོན། ཆུ་ཁ་དགོན། དཔེ་ཡག་པོ་དེ། ཀུ་ཤུ། ཁམ་བུ། དཔེ་ཡག་པོ། དཔེ་ཡག་པོ། ཡ་ད་དེ་ནང་ལོགས་ལ་ད་དེ་ཤིང་ཏོག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་ཨ། ཨོ་ཤིང་ཏོག་བརྒྱད་པོ་དེ་ནང་ལོགས་ལ་ཨམ་ལབ་ཀྱི་འདུག་ཨ། དེ་ལ་ཨམ་ལབ་ཀྱི་འདུག་ཨ། བསྟན་འཛིན་ཉི་མ་ཨམ་ཟ་མྱོང་ཡོད། ཟ་མྱོང་མེད། ཨམ་ཟ་མྱོང་མེད། མེང་གོ། མེང་གོ་ཟ་མྱོང་ཡོད། མེང་གོ། ཨོ་ཟ་གི་ཡོད། ཨོ་མེང་གོ། ཨམ་ལབ་ན་མེང་གོ་རེད་དོ། དེ་མེང་གོ་ཨམ། ཨམ་ལ་ད་ཅི་ད་ནས་མང་པོ། ཨོ་ཨམ་ལབ་ན་མེང་གོ་རེད་ད། གོ་ཚོད་སོང་། ཨམ་ལབ་ན་མེང་གོ། བ་ན་ན། ངང་ལག་ད་ཚང་མས་ཟ་མྱོང་ཡོད་རེད་ད། རེད་བ། ངང་ལག་མང་པོ་ཡོད་ར། ག་ས་ག་ལ་ངང་ལག་དམར་ལུམ། དམར་ལུམ་སུ་ཟ་མྱོང་ཡོད། དམར་ལུམ། ཚེ་རིང་དཔལ་མོ་དམར་ལུམ་ཟ་མྱོང་མེད། ཨ་ཡ་དམར་ལུམ། སི་ཊོ་བེ་རི་ཟ་མྱོང་ཡོད། སི་ཊོ་བེ་རི། ཨོ་དམར་ལུམ་ལབ་ན་སི་ཊོ་བེ་རི་རེད་ད། དམར་ལུམ་is strawberry. འོ་ཙི་ཙོ་ཨ། ཨོ་དམར་ལུམ་ལབ་ན་སི་ཊོ་བེ་རི་རེད་ད། སི་ཊོ་བེ་རི། སི་ཊོ་བེ་རི་ཟ་མྱོང་འདུག་ཨ། མཐིང་ལུམ་ལབ་ན་ག་རེ། བུ་ལུ་བེ་རི། མཐིང་ལུམ་བུ་ལུ་བེ་རི། སི་ཊོ་བེ་རི་དང་བུ་ལུ་བེ་རི་ཟ་མྱོང་ཡོད་ཨ། Blueberry and strawberry. ཐང་འབྲས། ཐང་འབྲས་སུས་ཟ་མྱོང་ཡོད། ཐང་འབྲས། ད་མང་ཆེ་ཐང་འབྲས་ཟ་མྱོང་ཡོད་ར། ཐང་འབྲས་ལ་ཨིན་ཇི་ཐོག་ནས་ག་རེ་ལབ་རེད། Pineapple. Pineapple. ད་ག་རང་རེད། དཔེ་ཡག་པོ། Pineapple. Pineapple. ད་ཆུ་ཁ་དགོན། ཆུ་ཁ་དགོན་ད་ཚང་མས་ཧ་གོ་རེད་བ། ཆུ་ཁ་དགོན། ཨོ་ཆུ་ཁ་དགོན་ནང་ལོགས་ལ་ག་རེ་མང་པོ་ཡོད་རེད། ཆུ་ཁ་དགོན་ནང་ལོགས་ལ་ཆུ་མང་པོ་ཡོད་ར། ཆུ་ཝ་ཊར་མང་པོ་ཡོད་ར་བ། ང་ཚོ་ཁ་སྐོམ་དུས་སྐབས་སུ་ཆུ་ཁ་དགོན་ཟ་བ་ཡིན་ན་ཁ་ཅིག་རེད། གྲོད་ཁོག་ཡང་རྒྱགས་ཀྱི་རེད། ཁ་ཡང་ངོམས་ཀྱི་རེད་བ། ཆུ་ཁ་དགོན། ད་ཀུ་ཤུ་ད་ཚང་མས་ཧ་གོ་ར་བ། ཀུ་ཤུ། ཨེ་པལ། ཀུ་ཤུ། ཁམ་བུ། ཁམ་བུ་སུ་ཟ་མྱོང་ཡོད། ཁམ་བུ། ཨ་ཡ་དཔེ་ཡག་པོ། བསྟན་འཛིན་བདེ་ཆེན་ད། བསྟན་འཛིན་བདེ་ཆེན་ཁམ་བུ་ལ་ཨིན་ཇི་སྐད་ནས་ག་རེ་ལབ་རེད། ཧ་གོ་ཡ། ཧ་གོ་མེད། ཁམ་བུ་ལ་ག་རེ་ལབ་རེད། ང་ཧ་གོ་མེད། ཨ་ཧ། ཁམ་བུ་ལ་ཡ་སུས་ཧ་གོ་ས་རེད། ཨིན་ཇི་ཐོག་ནས་དེ་ལ་ཁམ་བུ་ལ་ག་རེ་ལབ་རེད། ཤིང་ཏོག་ཁམ་བུ་ལ་ག་རེ་ལབ་རེད། Peach. ཨོ་ཁམ་བུ་ལ་ཅི་ད་ནས་ཨེ་པི་རི་ཀོཊ་དེ་ལབ་ཀྱི་འདུག་ཨ། Peach, apricot. གོ་ཚོད་སོང་ཨ། ཁམ་བུ། ཡ་ཡ། དཔེ་ཡག་པོ། ད་དེ་ཚོ་གི་མིང་དེ་ཚོ་ཡག་པོ་གོ་ཚོད་པ་བྱས་ཨ། མིང་དེ་ཚོ་ཡག་པོ་ཤེས་པ་བྱས། རྗེས་ལ་ང་དེ་འོག་ལ་མིང་དེ་ཚོ་ཚང་མ་བསུབ་བྱས་རང་ཚོ་ལ་འདི་ག་རེ་འདི་ག་རེ་འདི་ག་རེ་ལབ་ཀྱིན་ད། ཨོ་བོད་པ་གི་མིང་དེ་ཚོ་འདུག་ཨ། བོད་པ་གི་མིང་དེ་ཚོ་ཡག་པོ་བྱས་ནས་ཤེས་པ་བྱས་ཨ། དེ། འདི་ལ་ཨ་མ་ལབ་ཀྱི་རེད། ཨོ་ཨམ་ལབ་ཀྱི་རེད། འདིའི་མིང་ལ་ཨམ་ལབ་ཀྱི་རེད། འདི་ལ་ངང་ལག་ལབ་ཀྱི་རེད། འདི་ལ་དམར་ལུམ་ལབ་ཀྱི་རེད། འདི་ལ་མཐིང་ལུམ་ལབ་ཀྱི་རེད། འདི་ལ་ཐང་འབྲས། འདི་ལ་ཆུ་ཁ་དགོན། འདི་ལ་ཀུ་ཤུ། འདི་ལ་ཁམ་བུ། འོ་འདི་ཡག་པོ་གོ་ཚོད་པ་བྱེད་ཨ། ཁམ་བུ། ད་དེའི་རྗེས་ལ། ཡ་འདི་ན་ཤིང་ཏོག་བཞི་ཡོད་རེད། ཡང་ཤིང་ཏོག་བཞིའི་མིང་། ད་རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཨ། ལི། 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 རྒུན་འབྲུམ། ལི། རྒུན་འབྲུམ། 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 སེའུ། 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 ལེ་མོན། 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 ཨོ་དེ་ལིམ་བུ་ལབ་འདི་ལེ་མོན། ལེ་མོན། ལེ་མོན། ཨོ་དེ་མིང་ལ་ལེ་མོན་ལབ་ཀྱི་རེད། དེ་མིང་ལ་སེའུ་ལབ་ཀྱི་རེད། འདི་ལ་རྒུན་འབྲུམ་ལབ་ཀྱི་རེད། འདི་ལ་ལི་ལབ་ཀྱི་ད་ལི། འོ་དེ་ཚོ་ཨ། ཡ་བསྟན་འཛིན་ཉི་མ་གཅིག་ཀློག་ད། བསྟན་འཛིན་ཉི་མ་གཅིག་ཀློག་ད། ལི། རྒུན་འབྲུམ། སེའུ། ལེ་མོན། ལེ་མོན། དཔེ་ཡག་པོ། ལེ་མོན། བསྟན་འཛིན་ཀུན་གསལ་གཅིག་ཀློག་དང་། ལི། རྒུན་འབྲུམ། སེའུ། ལེ་མོན། དཔེ་ཡག་པོ། ཡ་ད་ང་ཚོ་སྤུ་གུ་གཅིག་སླེབས་སོང་ད། བསྟན་འཛིན་ཀུན་མཁྱེན། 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 བསྟན་འཛིན་ཀུན་མཁྱེན་ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ད། ལ། ཡ་བསྟན་འཛིན་ཀུན་མཁྱེན་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། དེ་ཤིང་ཏོག་ངོ་སྤྲོད་རེད་ད། ཁོང་ཚོ་སྤུ་གུ་ཚང་མ་འདི་དེ་སྦྱངས་ཚར་ད། ཤིང་ཏོག་ངོ་སྤྲོད། ཤིང་ཏོག་ལབ་ན་ཧ་གོ་ཨ། ཤིང་ཏོག་ལབ་ན་ག་རེ། ཕུ་རུཊ། ཨོ་ཕུ་རུཊ་རེད་བ། ཨམ། ཨམ། ངང་ལག་ངང་ལག་མར་ལུམ། མར་ལུམ། མཐིང་ལུམ། མཐིང་ལུམ། ཐང་འབྲས། ཐང་འབྲས། པ་གོན། པ་གོན། ཀུ་ཤུ། ཀུ་ཤུ། ཁམ་བུ། ཁམ་བུ། ཨོ་ད་དེ་ལ་ཡག་པོ་བྱས་ནས་ལྟ། བསྟན་འཛིན་ཀུན་མཁྱེན་རང་འཛིན་གྲྭ་མང་པོ་ཆད་ཀྱི་འདུག་ཨ། ཡང་རྗེས་ལ་དེ་ཚོ་སྤུ་གུ་གཞན་པ་དེ་ཚོ་ཡག་པོ་དཔེ་ཡག་པོ་ཤེས་ཀྱི་རེད་ད། དེ་ཚོ་ཡང་རྗེས་རང་རྗེས་ལ་མ་ཤེས་པ་བྱེད་ཀྱི་རེད། ཡག་པོ་བྱས་ནས་ལྟ། ཨོ་ཡ། ད་དེའི་རྗེས་ལ་ད་དེ། ད་དེའི་ནང་ལོགས་ལ་དེའི་ཤིང་ཏོག་བཞི་འདུག་ཨ། གཅིག་གཉིས་གསུམ་བཞི་ཡོད་རེད། དེ་ཚོ་གི་མིང་འོག་ལ་དཀྲུག་བྱས་བཞག་ཡོད་རེད། དཀྲུག་བྱས་བཞག་ཡོད་རེད། ད་དང་པོ་ང་འདི་ལ་སྐད་ཆ་དྲི་གི་ཡིན་ད། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་འདི་ག་རེ། ཤིང་ཏོག་འདི་ག་རེ། ཤིང་ཏོག་འདིའི་མིང་ལ་ག་རེ་རེད། འོག་ནས་ཡོད་རེད། འོག་ནས་གཅིག་རེད། འདི་ག་རེ། ཆུ། ཆུ། ཆུ་ཀ་གོན། འདི་ཆུ་ཀ་གོན་རེད་པས། ཆུ་ཀ་གོན་ལབ་ན་ཝ་ཊར་མེ་ལོན་ལབ་ཀྱི་རེད་ད། འདི་ཆུ་ཀ་གོན་རེད་པས། ལི། ཨོ་འདི་ལི་རེད་ད། ལི། འདི་ལི་རེད་ད། ཡ་བསྟན་འཛིན་ཀུན་མཁྱེན་འདི་མ་རྩ་དེ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་འདི་ག་རེ་འདུག་ཀུ་ཤུ། ཀུ་ཤུ། དཔེ་ཡག་པོ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་འདི་ག་རེ། ཤིང་ཏོག་འདི་ག་རེ་འདུག་ཆུ་ཀ་གོན། ཨོ་འདི་ཆུ་ཀ་གོན་རེད་འདུག་ཨ། ཚེ་རིང་དཔལ་མོ་ཡིན་ད། འདི་ག་རེ། ཚེ་རིང་དཔལ་མོ་འདི་ག་རེ། ངང་ལག་ངང་ལག་དཔེ་ཡག་པོ། ཁོ་རང་ཚོའི་མིང་དེ་འོག་ལ་ཚང་མ་དཀྲུག་བྱས་བཞག་ཡོད་རེད། ཡ་བསྟན་འཛིན་བདེ་ཆེན་གཅིག་འདི་ཚོ་ཚང་མ་གཅིག་ཐེངས་མ་གཅིག་ཀློག་ཡ་ཡིན་ད། འདི་ག་རེ། ངང་ལག་འདི། ཀུ་ཤུ། འདི། ལི། འདི། ཆུ་ཀམ། ཆུ་ཀ་གོན། ཆུ་ཀ་གོན་ལབ་ད། ཆུ་ཀ་གོན། འདི་ག་རེ། ད་འདི་ཡིན་ད། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་རྒན་ལགས་ཀྱིས་དེ་ཤིང་ཏོག་དེ་ལ་མཛུབ་གུ་བཙུགས་པ་དང་ལམ་སང་ཀློག་ཨ། འདི་ག་རེ། ཀུ་ཤུ། འདི། ལི། ངང་ལག་འདི། ལི། འདི། ཆུ་ཀ་གོན། ཡ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། འདི་ག་རེ་འདུག་ཀུ་ཤུ། འདི། ངང་ལག་འདི། ཆུ་ཀ་གོན། འདི། ལི། ཨོ་ཡ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་འདི་ལྟ། བསྟན་འཛིན་ཀུན་མཁྱེན། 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 འདི་གཅིག་ཀློག་ད་ཡ། འདི་གཅིག་ཀློག་ད་རང་། ངང་ལག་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 འདི་ནང་ལོགས་ནས་ག་རེ་རེད་འདུག་འདི་ནང་ལོགས་ནས་ག་རེ་རེད། ངང་ལག་འདི་ཡེ་ལོ། བ་ན་ན་རེད་བ། བ་ན་ན། ངང་ལག་བ་ན་ན། འདི། ཀུ་ཤུ། འདི་ཀུ་ཤུ་དེ་འདུག་ཨ། ཀུ་ཤུ། འདི་ག་རེ། ལ་ཀི་གུ་ལི། ལི། ཨོ་ལི་ལབ་ན་འདི་རེད་ད། འདི་ཕེར། འདི་ག་རེ། ཆ་ཞབས་ཀྱུ་ཆུ། ཞབས་ཀྱུ་ཆུ། ག་ག་གོན། ཆུ་གོན། ཆུ་ག་གོན། ཆུ་ག་གོན། འོ་འདི་བོད་ཡིག་དེ་བོད་ཡིག་སོ་སོ་ཡག་པོ་བྱས་ནས་བལྟ་བ་ཡིན་ན་བོད་ཡིག་དཔེ་ལས་སླ་པོ་རེད་ད། བོད་ཡིག་སྦྱང་ཡས་ཀྱི་འདུག་ཨ། བོད་ཡིག་ཀློག་སྟངས་འདི་ཚོ་དཔེ་ལས་སླ་པོ་རེད། སོ་སོ་ཡག་པོ་བྱས་ནས་བལྟ་ན། ཆུ་ག་གོན། ཆུ་ག་གོན། ཀུ་ཤུ། ཀུ་ཤུ། ལི། ངང་ལག་དཔེ་ལས་སླ་པོ་རེད་ད། ཡ་ཡ། ད་དེའི་རྗེས་ལ་འདི་ཡིན་ད་དེ། ད་འདིའི་ནང་ལོགས་ལ་ཤིང་ཏོག་ཁ་ཤས་ཅིག་གསར་པ་སླེབས་ཀྱི་འདུག་ད། དང་པོ་དེ་འདི་ལ་ཁམ་བུ། བསེ་ཡབ། སེ་འབྲུ། ཚ་ལུ་མ། དེ་གསུམ་འདུག་ཨ། བཞི་འདུག་ཨ། ཤིང་ཏོག་བཞི། གཅིག་གི་མིང་ལ་ཁམ་བུ་ལབ་ཀྱི་རེད། གཅིག་གི་མིང་ལ་བསེ་ཡབ་ལབ་ཀྱི་རེད། གཅིག་གི་མིང་ལ་སེ་འབྲུ་ལབ་ཀྱི་རེད། གཅིག་གི་མིང་ལ་ཚ་ལུ་མ་ལབ་ཀྱི་རེད་ད། ད་ང་སྤུ་གུ་རེ་རེ་བྱས་ནས་སྐད་ཆ་དྲི་གིན་ད། ཡ་དང་པོ་སུས་ཤེས་ས་རེད། ཤིང་ཏོག་དེ་ཚོའི་མིང་ཚང་མ་ཡག་པོ་སུས་ཤེས་སོང་། བསེ་ཡབ། ཡ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་འདི་ག་རེ། སེ་འབྲུ། སེ་འབྲུ་རེད། སེ་འབྲུ་འདི་རེད་འདི་རེད། འདི་རེད་འདི་རེད། འདིའི་མིང་ལ་ཨིན་ཇི་ནས་ག་ལབ་རེད། ཨིན་ཇིའི་ཐོག་ནས་པ་པི་ཡ་རེད། པ་པི་ཡ། འདི་པ་པི་ཡ་འདུག་ཨ། འདི་གྷི་རེབ་སི་རེད་བ། གྷི་རེབ་སི། ད་འདི་ག་རེ། སེ་འབྲུ་རེད། བསེ་ཡབ་རེད། ཨོ་ད་འདི་གསར་པ་རེད་འདུག་ཨ། གལ་ཡོད་མ་རེད། པ་པི་ཡ་ལ་བསེ་ཡབ་ལབ་ཀྱི་རེད་ད། ཁོ་ཚོས་བསེ་ཡབ། སེ་འབྲུ་ལ་ག་ལབ་རེད། སེ་འབྲུ་ལབ་ན་འདི་ལབ་ན་གྷི་རེབ་སི་རེད་ད། སེ་འབྲུ། འོ་དེ་སོ་ཨ། སེ་འབྲུ་ལབ་ན་གྷི་རེབ་སི་རེད། ཨོ་འདི་པ་པི་ཡ་བསེ་ཡབ། ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་འདི་ག་རེ། ཁམ་བུ། ཨོ་འདི་ག་རེ། ཚ་ལུ་མ། དཔེ་ཡག་པོ། ཚ་ལུ་མ་དང་། ཨོ་འདི་རེད། ག་རེ་ཟ། ཁམ་བུ། འདིའི་མིང་ལ་བསེ་ཡབ་ལབ་ཀྱི་རེད། འདིའི་མིང་ལ་སེ་འབྲུ། Grapes and papaya. བསྟན་འཛིན་ཉི་མ་གི་ཤིང་ཏོག་དགའ་ཤོས་ག་རེ་ཡིན་པ། འདི་བཞིའི་ནང་ལོགས་ནས་རང་བདམས་ལབ་ན་ག་རེ་བདམས་ས་རེད་ཨ། འདི་བཞིའི་ནང་ལ་རང་ལ་ཤིང་ཏོག་ཅིག་བདམས་ལབ་ན་ག་རེ་བདམས་ས་རེད། བསྟན་འཛིན་ཀུན་གསལ། བསྟན་འཛིན་མ་རེད། ག་ཚོད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ལ་རོ། བསྟན་འཛིན་ཉི་མ་ལ་རྒན་ལགས་ཀྱིས་ཤིང་ཏོག་འདི་བཞི་འདུག་ཨ། འདི་ནང་ནས་ཞིམ་ཤོས་ག་རེ་ཡོད་རེད་ལབ་ན་རང་ག་རེ་ཞིམ་ཤོས་ཡོད་ས་རེད། རང་འདི་ཟ་ཡ་དགའ་བོ་ཡོད། ལི་ཟ་ཡ་དགའ་བོ་ཡོད། ཚ་ལུ་མ་ཟ་ཡ་དགའ་བོ་ཡོད། འདི་ཟ་ཡ་དགའ་བོ་ཡོད། ག་རེ་ཟ། པ་པི་ཡ། སེ་འབྲུ། ཨ་ལས་སེ་འབྲུ་རེད། ཨོ་སེ་འབྲུ་དེ་གྷི་རེབ་སི་རེད། སེ་འབྲུ་མང་པོ་ཟ་ན་ང་ཚོ་ཁྲག་དེ་ཚོ་ཡག་པོ་རེད། ཁྲག་ཡག་པོ་ཆགས་ཀྱི་རེད་འདུག་ཨ། དཔེ་ཡག་པོ་རེད། དེ་ཚོ་ཚང་མ་གཟུགས་པོ་ལ་དཔེ་ཡག་པོ་འདུག་ཨ། ཡ་ཡ། ད་དེའི་རྗེས་ལ་དེ་ལྟ་ཨ། དེའི་ནང་ལ་ཡང་ཤིང་ཏོག་མ་འདྲ་བ་བཞི་འདུག་ཨ། ཨ་མ། ཨམ། རྒུན་འབྲུམ། གྲོད་པ། ཨམ་རུད། འོ་ད་དེའི་ནང་ལོགས་ལ་ད་ཡང་ཤིང་ཏོག་གསར་པ་གཉིས་སླེབས་ཀྱི་རེད་དེ། འདི་དང་འདི་གཉིས། འདི་དང་འདི་གཉིས་མགོ་ཚོས་མཁན་ཡོད་ཡ། འདི་གཉིས་ཀྱི་མིང་ག་རེ། འདི་ནང་ལོགས་ནས། འདི་ག་རེ། ད་དང་པོ་ཡིན་ད། འདི་ཡིན་ད་ཡ། འདི་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་འདི་ག་རེ་རེད་འདུག་རིག་འཛིན་སྒྲོལ་མ་འདི་ག་རེ། ཤིང་ཏོག་འདི། འོག་ལ་ལྟ་ཡ་ཡོད་རེད་ད། འོག་ལ་ལྟ་ཡ་རེད། འདི་ག་རེ། ཨ་མ། ཨོ་ཨ་མ་རེད་ད། འདི་མེང་གོ། འདི་མེང་གོ་རེད་ད། མེང་གོ་གོ་ཚོད་ཟེ། མེང་གོ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ། འདི་ག་རེ། སེའུ། འདི། སེའུ་མ་རེད། སེའུ་འདི་ཁོ་རང་ན་མི་འདུག་ཨ། འདི་ནང་ལ་སེའུ་མི་འདུག་ཨ། རྒུན་འབྲུམ། ཨོ་འདི་རྒུན་འབྲུམ་རེད་ད། རྒུན་འབྲུམ། འདི་མིང་ལ་རྒུན་འབྲུམ་ལབ་རེད། ད་འདི་ལ་ག་ལབ་རེད། འདི་ག་རེ། ཧ་གོ་ཡ། འདི་མིང་ལ་ག་རེ། ཨོ་འདི་མིང་ལ་གྲོད་པ་ལབ་ཀྱི་རེད་ད། ཁོ་ཚོ་ཚོས་བོད་སྐད་ལ་འདི་མིང་ལ་གྲོད་པ། འདི་མིང་ལ་ཨིན་ཇི་ཐོག་ནས་ག་རེ་ལབ་ཀྱི་རེད། ཤེས་མཁན་ཡོད་ཡ། སུས་ཤེས་ས་རེད། འདི་ཨིན་ཇི་ཐོག་ནས། ཨིན་ཇི་ནང་ལ། In English. Jackfruit. ཧ་གོ་ཡ། Jackfruit. Jackfruit. ཨོ་འདི་མིང་ལ་ཇེག་ཕུ་རུཊ་ལབ་ཀྱི་འདུག་ཨ། ཨིན་ཇི་ཐོག་ནས་ཇེག་ཕུ་རུཊ། བོད་སྐད་ཐོག་ལ་གྲོད་པ། ཁ་ཤས་གྲོད་པ་ཁ་ཚ་ཡ་ལབ་ཀྱི་རེད། གྲོད་པ་ཁ་ཚ། གྲོད་པ། ཨམ་རུད། ཨམ་རུད། འདི་མིང་ལ་ཨམ་རུད་ལབ་ཀྱི་རེད། ཨམ་རུད། གོ་ཚོད་སོང་ཨ། འདི་མིང་ལ་ཨམ་རུད་ལབ་ཀྱི་རེད་ད། འདི་གང་མིང་ལ་གྲོད་པ་ལབ་ཀྱི་རེད། གྲོད་པ། དཔེ་ཡག་པོ་ཡ། ད་དེའི་རྗེས་ལ། ད་དེ། ད་དེ་ཚོའི་མིང་སོ་སོའི་གི་མགོ་ཚོས་པ་བྱས་ད། དེའི་མིང་ཚང་མ་སུས་ཤེས་ས་རེད། བོད་སྐད་ཐོག་ནས། ད་གང་ལ་ང་ཚོས་སྦྱངས་ཡིན་པ། ད་སོ་སོས་ག་རེ་ག་རེ་ཤེས་ཀྱི་འདུག་དེའི་མིང་ལ་ག་རེ་ལབ་ཀྱི་རེད། དེའི་མིང་ལ་ག་རེ་ལབ་ཀྱི་རེད། འདི་ལ་ག་རེ་ལབ་ཀྱི་རེད། ཡ། དང་པོ་ངས་སྒང་ལ་སྒང་གི་དེ་ཅིག་སྟོན་གྱི་ཡིན་ད། རང་ཚང་མ་ལ་སྒང་གི་ཤིང་ཏོག་དེ་ཚོ་མགོ་ནས་ཅིག་སྟོན་གྱི་ཡིན། སྐར་མ་གཅིག་བཞག་གི་ཡིན་ད། མགྱོགས་པོ་མགྱོགས་པོ་སྦྱང་ང་། སོ་སོའི་སེམས་ལ་བཞག་ཨ་ནི་ང་མར་མགོ་ནས་འདི་ལ་སྟོན་གྱི་ཡིན་ད། ཨ་ནི་འདི་སོ་སོས་ལབ་པ་རེད་ད། ཡ། མགྱོགས་པོ་མགྱོགས་པོ་སྦྱང་ང་། མགྱོགས་པོ་མགྱོགས་པོ་སྦྱང་ང་ད། འདིའི་མིང་ལ་ག་རེ་ལབ་ཀྱི་འདུག་འདིའི་མིང་ལ་ག་རེ་ལབ་ཀྱི་འདུག་དེ་ཚོ་ད་ལས་སླ་པོ་རེད་བ། ཀུ་ཤུ་ལབ་མཁན་ཚོ་ད་ལས་སླ་པོ་རེད། ཀུ་ཤུ། ཁམ་བུ། ངང་ལག་འདི་ནམ་རྒྱུན་ནས་ཤེས་ཀྱི་རེད་བ། བསྟན་འཛིན་བདེ་བྱེད་དང་བསྟན་འཛིན་ཀུན་མཁྱེན་ད། ཤིང་ཏོག་དེ་ཚོའི་མིང་། རྗེས་མ་རང་ཚོ་ལ་འདིའི་མིང་ལ་བོད་སྐད་ལ་ག་རེ་ལབ་ཀྱི་རེད་ན། ལམ་སང་ལམ་སང་ལབ་ཐུབ་པ་བྱེད་པ། འདིའི་མིང་ལ་དམར་ལུམ་ལབ་ཀྱི་རེད། འདིའི་མིང་ལ་མཐིང་ལུམ་ལབ་ཀྱི་རེད། འདིའི་མིང་ལ་ཁམ་བུ་ལབ་ཀྱི་རེད། འདིའི་མིང་ལ་ཀུ་ཤུ་ལབ་ཀྱི་རེད་ལབ་ནས། མི་གཞན་པ་གིས་སྐད་ཆ་དྲིས་ཀྱི་རེད་བ། ཤེས་ཚར་སོང་ངས། ཤེས་ན་ལག་པ་བརྐྱང་ང་། ཤེས་ཚར་ན་ལག་པ་བརྐྱང་ང་། ཤེས་ཚར་སོང་། ཨ་མ་ད་ང་ཚོ་ཕྲུ་གུ་ཚང་མ་རིག་པ་དཔེ་སྤྱང་པོ་ཡོད་རེད། ཡ་ཡ། ད་ཡིན་ད། ཡ་དང་པོ་སུ་ཡིན། བསྟན་འཛིན་ཀུན་གསལ་ཡིན་པས། བསྟན་འཛིན་ཀུན་གསལ་ཡིན་ད། ཡ་བསྟན་འཛིན་ཀུན་གསལ། འདི་ག་རེ། ཨ་མ། ཨམ། འདི། ངང་ལག་འདི། དམར་ལུམ། འདི། མཐིང་ལུམ། འདི། ལི། འདི། རྒུན་འབྲུམ། འདི། སེའུ། འདི། འདི། འདི་ནམ་རྒྱུན་ནས་ང་ཚོ་གི་ཇ་ཡང་བཟོ་གི་འདུག་ཁ་ཚ་གི། ཆུ་ནང་ལ་བླུག་གི་རེད། འདི་གལ་མི་འདུག་འདི་ག་རེ། དང་འབྲས། ཨོ་འདི། ཆུ་ཁ་གོན། འདི། ཀུ་ཤུ། འདི། བམ་བུ། ཁམ་བུ། ཁམ་བུ། བསྟན་འཛིན་ཀུན་གསལ་གྱིས་གཅིག་མ་གཏོགས་ཚང་མ་དཔེ་ཡག་པོ་ཤེས་སོང་། ཡ་ད་སུ་ཡིན། ཚང་མ་ཤེས་མཁན། ཡ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་འདི་ལ་ག་རེ། རིག་འཛིན་སྒྲོལ་མ་གི་རྗེས་ལ་ཚེ་རིང་དཔལ་མོ་ཡིན་ད། ཨོ། ཨ་མ། འདི། ངང་ལག་དམར་ལུམ། འདི། མཐིང་ལུམ། འདི། ལི། རྒུན་འབྲུམ། འདི། སེའུ། ཨོ། ལི་མོན། ཨོ་ལེ་མོན། ཐང་འབྲས། ཨོ། ཆུ་ཁ་གོན། ཨ་ཧ། ཀུ་ཤུ། ཨ་ཧ། ཁམ་བུ། དཔེ་ཡག་པོ་དཔེ་ཡག་པོ། ཨོ་དེ་བསྟན་འཛིན་ཀུན་གསལ་དེ་མིང་ལ་ལེ་མོན་ལབ་ཀྱི་ད། གོ་ཚོད་སེ་ལིམ་བུ། ད་མི་ན་ང་ཚོ་ལིམ་བུ་ལབ་ཀྱི་ཡོད། ལེ་མོན་དཔེ་ཡག་པོ། ཡ་ཚེ་རིང་དཔལ་མོ་ཡིན་ད། ཨ་མ། ངང་ལག་དམར་ལུམ། མཐིང་ལུམ། དཔེ་ཡག་པོ། ལི། ཨ་ཧ། རྒུན་འབྲུམ། སེའུ། དེ། ལེ་མོན། དཔེ་ཡག་པོ་དེ། ཐང་འབྲས། ཆུ་ཁ་གོན། ཀུ་ཤུ། ཨ་ཧ། ཁམ་བུ། དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་འདི་ག་རེ། ཨ་མ། ངང་ལག་དམར་ལུམ། མཐིང་ལུམ། Good. ལི། རྒུན་འབྲུམ། སེའུ། ལི་མོན། ཨ་ཧ། མཐིང་ལུམ། ཐང་འབྲས། ཐང་འབྲས། Good. དེ། ཆུ་ཁ་གོན། ཀུ་ཤུ། ཁམ་བུ། ཁམ་བུ། དཔེ་ཡག་པོ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། ཧ་ལོ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་འདི་ཚོ་ཤིང་ཏོག་འདི་ཚོའི་མིང་ཚང་མ་ཤེས་སོང་། ཨོ། བསྟན་འཛིན་བདེ་ཆེན་ལབ་ད་ཡ། ག་རང་ག་རེ་ཤེས་ན་འདི་ལབ་ཨ། འདི་ག་རེ། ཨ་མ། འདི། ངང་ལག Good. འདི། དམར་ལུམ། Good. དམར་ལུམ། འདི། མཐིང་ལུམ། Good. འདི། འདི་ག་རེ། འདི་ནམ་རྒྱུན་ནས་ང་ཚོ་མང་པོ་ཟ་གི་ཡོད་རེད་བ། Grapes ལབ་མཁན་དེ་རེད། ཨིན་ཇིའི་ཐོག་ནས་ grapes། འདི་མིང་ལ་རྒུན་འབྲུམ། རྒུན་འབྲུམ། འདི། སེའུ། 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 འདི། ལེ་མོན། འདི། ཐང་འབྲས། ཐང་འབྲས། ཆུ་ཁམ། ཆུ་ཀ་གོན། Good། འདི། ཀུ་ཤུ། འདི། ཁམ་བུ། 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 དཔེ་ཡག་པོ། འོ་དང་པོ་ད་གིན་སྔོན་ལ་རྒན་ལགས་ཀྱིས་འདི་ལ་ཅིག་བལྟས་ནོར་ཡོད་ས་རེད་ད། འོ་འདི་ལ་ག་ལབ་རེད། ཨིན་ཇིའི་ཐོག་ནས་ག་ལབ་རེད། འོ་འདི་ལ་ད་གིན་རྒན་ལགས་ཀྱིས། ཡ་བསྟན་འཛིན་ཉི་མ་འདི་ལ་ཨིན་ཇིའི་སྐད་ལ་ག་ལབ་རེད། ག་ལབ་རེད་དེ། Grapes། ཨོ། Pomegranate ལབ་ད། Pomegranate། གོ་ཚོད་སེ། Pomegranate། དེའི་མིང་ལ་ pomegranate རེད་ད། ཨོ་ཡ། འདི་ལ་ grapes ཟེར་བ་དེ་གཉིས་ཏོག་ཙམ་ང་འཁྲུག་འཁྲུག་འདྲ་མཐོང་ས། ཡང་ཡང་དཔེ་ཡག་པོ། ཡ་ད་བསྟན་འཛིན་ཀུན་མཁྱེན་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན། ལགས། ཧ་ལོ། བསྟན་འཛིན་ཀུན་མཁྱེན་འདི་ཚོའི་ཤིང་ཏོག་འདི་ཚོ་མིང་གོ་ཆོད་ས་རེད། ལགས། འདི་ལ་ག་ལབ་རེད། ད་བསྟན་འཛིན་ཀུན་མཁྱེན་གལ་མི་འདུག་ཡ། བསྟན་འཛིན་ཀུན་མཁྱེན་རྗེས་ལ་སླེབས་ས། བསྟན་འཛིན་ཀུན་མཁྱེན་འདི་ཅིག་ཀློག་ཡ་ཡིན་ད། དེ་རང་ཅིག་ཀློག་ཤོག་ད། འདི་ག་རེ། ཀློག་སྟངས་ག་འདྲ་སེ་ཀློག་རེད། ཨ་མ། ཨ་མ། འདི། ནང་ལས། ནང་ལག་ནང་ལག་འདི། དམར་ལུམ། དམར་ལུམ། འདི། མཐིང་ལུམ། བ། མཐིང་ལུམ། མཐིང་ལུམ། འདི། ཐང་འབྲས། ཐང་འབྲས། འདི། ཆུ་ཀ་གོན། ཆུ་ཀ་གོན། འདི། ཀུ་ཤུ། ཀུ་ཤུ། འདི། ཁམ་བུ། ཁམ་བུ། ཡ་ཡ་དཔེ་ཡག་པོ། ད་དེ་ཀློག་སྟངས་ཡག་པོ་སྦྱང་དགོས་ད། ཀློག་སྟངས་ཡག་པོ་སྦྱང་དགོས་ད། ཡ་ད་དེའི་རྗེས་ལ་ང་ཚོ་འདི་སྦྱང་ཡིན་ད། དེ་ལྟ་ཨ་དེ། སེའུ་དང་ལེ་མོན། སེའུ་དང་ལེ་མོན་ད། ད་དེ་ང་ཚོ་ཀློག་སྟངས་སྦྱང་ཡིན་ད། ཀློག་སྟངས་ཡག་པོ་བྱས་ནས་ད་ང་ཚོ་སྤུ་གུ་རེ་རེ་བྱས་ནས་ཡང་ཀློག་ཡ་ཡིན་ད། དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་མ་གཏོགས་ཀློག་གི་མིན་ད། རྒན་ལགས་ཀྱིས་ཐེངས་མ་གཅིག་དེའི་རྗེས་ལ་སྤུ་གུ་ང་ཚོ་སོ་སོ་ཀློག་ཡ་ཡིན་ད། སེའུ། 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 ལེ་མོན། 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 སེའུ། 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 ངས། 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 དེ་རིང་། དེ་རིང་། སེའུ། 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 མང་པོ། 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 ཟས་པ་ཡིན། ཟས་པ་ཡིན། ངས་དེ་རིང་སེའུ་མང་པོ་ཟས་པ་ཡིན། ངས་དེ་རིང་སེའུ་མང་པོ་ཟས་པ་ཡིན། ཨ་ནི། སེའུ་ཡི། སེའུ་ཡི། མདོག་ནི། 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 དམར་པོ་རེད། དམར་པོ་རེད། རེད། སེའུ་ཡི་མདོག་ནི་དམར་པོ་རེད། སེའུ་ཡི། སེའུ་ཡི་མདོག་དམར་པོ་རེད། ཨོ། མདོག་ལབ་ན་ཀ་ལར་ལབ་ད། མདོག་མའོ་ད་ནོར་མདོག་ག་མདོག་སེའུ་ཡི་མདོག་ནི་དམར་པོ་རེད། ད་དེ་ཅི་ལབ་ད། ལེ་མོན། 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 གི། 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 བྲོ་བ། གི། བྲོ་བ། གི། ཧ་ཅང་། བྲོ་བ། ཧ་ཅང་། ཧ་ཅང་། སྐྱུར་མོ་ཡོད། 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 ཧ་ཅང་སྐྱུར་མོ་ཡོད། སྐྱུར་མོ་ཧ་ཅང་སྐྱུར་མོ་ཡོད། ལེ་མོན་གྱི་བྲོ་བ་ཧ་ཅང་སྐྱུར་མོ་ཡོད། ལེ་མོན་གྱི་བྲོ་བ་ཧ་ཅང་སྐྱུར་མོ་ཡོད། ཡ། ད་དེ་སྐར་མ་གཅིག་བཞག་གིན་ད། སོ་སོ་གི་དེ་ཀློག་ག་སོ་སོ་གི་ཀློག་སྟངས་ཐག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 ་སེ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་འདུག་ད། ཨོ། སེའུ། ལེ་མོན། ངས་དེ་རིང་སེའུ་མང་པོ་ཟས་པ་ཡིན། སེའུ་ཡི་མདོག་ནི་དམར་པོ་རེད། ལེ་མོན་གྱི་བྲོ་བ་ཧ་ཅང་སྐྱུར་མོ་ཡོད་ལབ་ནི། དང་པོ་ཐེངས་མ་ཁ་ཤས་ཤིག་ཀློག་ཨ། ཐེངས་མ་ཁ་ཤས་ཤིག་ཀློག་ཨ་ཡིན་ད། ཨོ། ཅི་ཡང་མ་ནོར་བ་བྱས་ནས་ཀློག་ཨ་ཡིན་ད། ཅི་ཡང་མ་ནོར་བ་བྱས་ནས་ཀློག་ཨ་ཡིན་ད། ལུག་ཡ། བསྟན་འཛིན་ཀུན་གསལ་ཡིན་པས། ཡ། བསྟན་འཛིན་ཀུན་གསལ་ཅིག་ཀློག་ཡིན་ད། ཡ་ཡིན་ད། བསྟན་འཛིན་ཀུན་གསལ། སེའུ། ལེ་མོན། ངས་དེ་རིང་སེའུ་མང་པོ་ ངའི་ཨ་ཕ་སྐྱག་པ་མི་འདུག་ངའི་ཨ་ཕ་ཡོད། ཡག་པོ་ཡོད་གི། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ག་རེ་བཤད་བསྡད་ཀྱི་ཡོད། ཨོ། འཛིན་གྲྭ་ནང་ལ་ཡག་པོ་ཞིག་མ་བསྟན་མ་ཕུད་ཀྱིན་ད། ཉ། ཨོ། བསྟན་འཛིན་ཀུན་གསལ། སོ་རི། ང་མའིག་ཨན་མིའུཊ་མ་རེད། ཨོ། མའིག་ཨོཕ་བྱས་དེ་ཡ། མའིག་ཨོཕ་བྱས་དེ་ཡ། ཨོ། བསྟན་འཛིན་ཀུན་གསལ་འགོ་ནས་ཅིག་ཀློག་ཨ། ངས་དེ་རིང་སེའུ་མང་པོ་ཟོས་པ་ཡིན། དཔེ་ཡག་པོ། སེའུ་ཡི་མདོག་ནི་དམར་པོ་རེད། དཔེ་ཡག་པོ། ལེ་མོན་གྱི་བྲོ་བ་ཧ་ཅང་སྐྱུར་མོ་ཡོད། དཔེ་ཡག་པོ། དཔེ་ཡག་པོ། ཡ། དེའི་རྗེས་ལ། རིག་འཛིན་སྒྲོལ་མ་ཅིག་ཀློག་ཨ། རིག་འཛིན་སྒྲོལ་མ།